ཨོ་ཡ། འཕྲུལ་རྟ་དེ་གློག་དེ་སྒོ་རྒྱག་དགོས་རེད། མི་ཤེས། མི་ཤེས། ཁོ་དེ་ཕར་གློག་སྒོ་རྒྱག་འཕྲུལ་རྟ། ཨོ་ཡ། ཁྱེད་ད་ལྟ་ག་ན་འགྲོ་འགྲོ་ཡིན། སྤྲོ་དང་སྤྲོ་འཆམ། སྤྲོ་འཆམ། ག་ན་སྤྲོ་གང་འཆམ། ལྷ་རྒྱལ་བུ་ན། ལྷ་རྒྱལ་བུ་ན། ཀྲུང་གོ་ཡི་དང་ཡིན་ས། ཨོ་དེ་ན་སྤྲོ་འཆམ་གི་འགྲོ་བ། སྤྲོ་འཆམ་མཁན་མི་ག་ཚོད་ཡོད་རེད། མང་པོ་ཡོད་རེད། མང་པོ། མི་སུ་ཡོད་རེད། ད་དྲ་གྲོགས་མང་པོ་ཡོད་རེད། དྲ་གྲོགས་ཟེར་ན། ཟེར་ན་མཁན། ཨོ་ཡ། དེ་ནི་ངས་ཁྱེད་ལ་དྲི་བ་ཅིག་འདྲི་རེད། ཨོ་ཡ། ལས་སླ་བོ་དེ་འདྲ་འདྲི་ཡོང་། 台球 ཟེར་ན། 台球。 རྡོ་རིལ་ཟེར། རྡོ་རིལ། རྡོ་རིལ། རྡོ་རིལ་ཟེར་ན་ཕལ་ཆེར་ལབ་སོང་ཨ། ད་དེ་རྡོ་རིལ་ཟེར་ན་ཡང་བོད་སྐད་རེད་བ། སྟོད་འགྲོ་ཟེར་ན་ཡང་འགྲིག་རེད་བ། ཨོ་ཡ། དེ་ནས་བྱུག་པ། བྱུག་པ་ཟེར་ཅི་ཟེར་རེད། བྱུག་པ་ཟེར་ན་དེ་ནས་ཅིག་ཡོད་རོ། དེ་ལ་བོད་སྐད་ག་རེ་ལབ། ཆང་ཁང་། ཨོ་ཆང་ཁང་རེད། ཡ་དེ་ནས་ 派出所། 派出所། ད་དེ་དེ་བཀག་འདུག་བ། མངགས་གཏོང་ཁང་ཟེར་ན་ཡང་འགྲིག་རེད་བ། ཨོ་ཡ། དེ་ནས་宾馆 ཟེར་ན། མགྲོན་ཁང་། ཨོ་ཡ། 电梯 ཟེར་ན། གློག་སྐས། ཨོ་ཡ། 邮政局。 邮政局。 ཅི་ཟེར་ཐལ། དེ་ཡེ་ཙི་འགྲོ། མི་ཤེས། སྦྲག་སྲིད་རེད་བ། སྦྲག་སྲིད། སྦྲག་སྲིད། ཨོ་ཡ། དེ་ནས་ཁྱེད་ཀྱིས་གླུ་ལེན་ཤེས་ཀྱི་རེད་བ། མི་མང་པོ་ཅིག་ཁྱེད་གླུ་ལེན་ཤེས་ཀྱི་རེད་ཟེར་ཨ། གླུ་ལེན་ཤེས་མ། གླུ་ལེན་ཤེས་མ་རེད། ཁོང་ཡང་ཕེབས་དགོས། གླུ་ཅིག་བཙུགས་རོགས་གྱིས་དང་། ངས་གླུ་ལེན་ཤེས་མ། ག་རེ་ཟེར། ངོ་མ་ལེན་ཤེས་མ། ལེན་ཤེས་མ་རེད། ཚོད་ལྟ་ཅིག་བཟོ། བཟོ་མི་དགོས། ཡ་དེ་ནས་དྲི་བ་འདྲི་ཨ། དྲི་བ་ལས་སླ་བོ་དེ་ཨ། ཨོ་ཡ། 扫把 ཟེར་ན། 扫把 ཟེར་ན། རི་ཤོག་ཟེར་མ་ར། རི་ཤོག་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 ཟེར་ན་ཐོད་པ་རེད། ཡ། 扫把 ཟེར་ན་ག་རེ་ལབ་དགོས་རེད། ཁོང་རྣམ་པ་ཚོ་གཅིག་རོགས་པ་ཅིག་རྒྱག་རོགས་ཟེར་མཁན་ཡོང་རེད། 扫把 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོས་འདི་ན་བོད་ཡིག་གི་ལམ་ནས་དཔྱད་བརྗོད་ཅིག་སྤེལ་རོགས་ཅིག 扫把 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 扫把 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོ་གཅིག་གསུངས་དང་། ས་མ་ཟེར་གི་རེད། ས་མ། ས་མ། ཧ་གོ་གི་རེད་བ། ཧ་གོ་ཐེ་ད། ཨོ་ཡ། གོ་ཤེས་ད་ཟེར་ཧ། ཨོ་ཡ། དེ་ནས་卫生巾། 卫生巾。 མི་ཤེས། ཤེས་མ་ཐེ་བོད་སྐད། གཙང་ཁབ་རེད་བ། གཙང་ཁབ། ཨོ་ཡ། དེ་ནས་纸巾。 གཙང་ཤོག་ཤོག་སེ་གཙང་ཤོག་ཚང་མ་ལབ་ཆོག་གི་རེད་བ། ཨོ་ཡ། 电笔。 电笔 ཟེར་ན་ཅི་རེད། 电笔 ཟེར་ན་ད་དེ་ཕལ་ཆེར་སྒྲ། 电 ཟེར་ན་ག་རེ་གོ་དགོས་རེད། གློག་གློག་རེད་བ། 笔 ཟེར་ན། 笔 ཟེར་ན་སྨྱུ་གུ། སྨྱུ་གུ་རེད་བ། ད་དེ་གཉིས་མཉམ་དུ་ག་རེ་འདོན་དགོས་རེད། མི་ཤེས། གློག་སྨྱུ་གུ་ཟེར་རེད། གློག་སྨྱུ་གུ། གློག་སྨྱུག་ཟེར་གི་རེད་བ། གློག་སྨྱུག་གློག་སྨྱུག་གློག་སྨྱུག་མ་ཟེར་གི། གློག་སྨྱུ་གུ་རེད་བ། གློག་སྨྱུག་གློག་སྨྱུག་ཟེར་ན་འགྲིག་གི་རེད་བ། ཨོ་ཡ། 充电宝 ཟེར་ན། 充电宝。གློག་གསོག་གློག་གསོག་ཆས། ཨོ་ཡ། གློག་གསོག་ཆས། གློག་གསོག་ཆས་充电线 ཟེར་ན་འགྲིག་རེད། གློག་གསོག་སྒམ། ཨོ་གློག་གསོག་སྒམ། གློག་ཁབ། གློག་རྡོ་དེ་ཚོ་ཚང་མ་ལབ་ཆོག་གི་རེད། དེ་ཚང་མ་ཤེས་བསྡད་ཡ་ཡོད་མ་རེད། ང་གི་ཡང་མི་ཤེས། དྲང་མོ་བཤད་ན། ཁྱོད་ངོ་ཚ་གི་མི་འདུག་བ། དེ་དངོས་གནས་ཡག་པོ་རེད་ད། དེ་ནས་ཐོད་པ་ཟེར་ན། ཐོད་པ་རེད། རེ་ཤག་རེ་ཤག་ཨོ་ཐོད་པ་ཟེར་ན་རེ་ཤག་རེད། 保温箱 ཟེར་ན། 保温箱。 ཚོ་ཁ་སྐད་སྦྱོར་རྒྱུ་ན་ཡང་འགྲིག་རེད། ཁོང་རྣམ་པ་ཚོ་རོགས་པ་རྒྱག་མཁན་ཡོད་ད། རོགས་པ་རྒྱག་བསམ་མཁན་ཡོད། 保温箱。 དྲོ་ཚད་སྒམ་རེད་བ། དྲོ་ཚད་སྒམ། ཨོ་ཡ། དེ་ནས་ཡ་དེ་ནས་ཁོང་ཡར་ཕེབས་ཤོག་ཁོ་གི་ཏོག་ཙམ་ཁོམ་པ་ཨེ་ཡོད། དེ་རིང་སྤྲོ་དང་འགྲོ་གི་མ་རེད་ལ། འགྲོ་གི། འགྲོ་ན་སྤྲོ་དང་བོད་ལ་བྱུང་གི་ར། རྒྱ་ཡིག་ཟེར་ན་ཆོག་རེད། ཨོ་རྒྱ་ཆེ་དང་ཆོག་རེད། ཨོ་རེད། ཡ། ཅི་ཟེར། ཁྱོད་འདི་ན་ཡར་ཤོག་ཡ། ཁྱེད་གཉིས་འགྲན་བསྡུར་བཟོ་གི། འགྲན་བསྡུར་ཅི་བཟོ་དང་། འགྲན་བསྡུར། འགྲན་བསྡུར་ག་འདྲ་འདྲ་བཟོ་དགོས་གོང་དེ། རྩེད་མོ་འདྲ་བཟོ། ད་རྩེད་མོ་ར་ཟེར། རྩེད་མོ་ཨེ། ཡ་ཚིག་གྲོགས་དེ་ཡིན་ཨ། དོ་དགོང་ཁ་སང་དེ་འདྲ་མི་འདྲ་གཉིས་ཆ་གསུམ་ཆ་ཟེར་ནས་མང་པོ་ལབ་རོ། ཡང་ན་དེ་རིང་བཞི་ཆ་ཅན་ཅིག་ལབ་ཤོག་ད། བཞི་ཆ་ཟེར་ན་བཞི་འདྲ་དེ་ཡ་འདྲ་བཞི་བཞི་བཞི་ཅིག་རྐྱང་རྐྱང་འདྲ་འདྲ་གི་རོ། དཔེར་ན་ཅི་རེད། བ་བཞི། སྟག་རྩེ་བཞི། སྟག་རྩེ་བཞི། འདི་ལས་རེད། སྟག་རྩེ་བཞི་ཟེར་ན་ཡང་འགྲིག་གི་རེད། ཡ་གསུམ་ཆ་འདྲ་ཤོག་བཞི་ཏོག་ཙམ་དཀའ་གི་འདུག་བ་གསུམ། གསུམ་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 ཟེར། གསུམ་ཆ། དེ་ནས་གསུམ་ད། ཁ་པར་གསུམ། ཁ་པར་གསུམ། ཁ་པར་གསུམ་མ་རེད་ད། དེ་ལབ་ཆོག་གི་མ་རེད། ཁ་པར་གསུམ་ཟེར་ན་ག་རེ་རེད། གཞན་དག་ལ། དེ་ནས་གསུམ་ཡོད་ད། དང་པོ་རང་ཡིན་ད། ངས་མི་དྲན་གོ། མི་དྲན། གསུམ་ཆ་གཅིག་ཨོ་ཡ། དེ་ཆོས་ཀྱི་རྣམ་གྲངས་སྐོར་ལ་ནི་མང་པོ་ལབ་ན་ཡང་འགྲིག་གི་རེད་བ། གསུམ་ཆ། དཀོན་མཆོག་གསུམ་ཟེར་ཡང་འདྲ། དེ་ནས་མཁན་སློབ་ཆོས་གསུམ་ཟེར་ཡང་འདྲ། དེ་ཚོ་ཚང་མ་གསུམ་གསུམ་གསུམ་རྐྱང་རྐྱང་རེད་བ། ཨོ་ཡ། དཀོན་མཆོག་གསུམ། དཀོན་མཆོག་གསུམ། ཡ་ཅི། མཁན་སློབ་ཆོས་གསུམ། ཡ་ཅི། དེ་ནས་རྡོ་གསུམ། རྡོ་གསུམ། རྡོ་གསུམ། ཚེ་དབང་ཡ་རྡོ་གསུམ་ཟེར་རྒན་གོང་གི་རྡོ་གསུམ་ཟེར་དེ་འདྲ་ལབ་ཆོག་མ་རེད། གཞན་དག་ལ། ཡ་ཁྱེད་ཀྱིས་ལ། ཅི་ཟེར་ར། རིགས་གསུམ། རིགས་གསུམ་མགོན་པོ་ཟེར། ཨོ་རིགས་གསུམ་མགོན་པོ། དེ་ནས་ཁྱེད། གཡག་གསུམ། སྲོག་ཆགས་རིགས་གསུམ། སྲོག་ཆགས་རིགས་གསུམ་ཟེར་དེ་འདྲ་ཡོད་མ་རེད་ཨ་ཡ། ཡ་གཞན་དག་ཅིག་ལ། རྟ་ནོར་ལུག་གསུམ། རྟ་ནོར་ལུག་གསུམ། ཨོ་ཡ། ཆོས་རྒྱལ་མེས་དབོན་རྣམ་གསུམ། ཨོ། ཆོས་རྒྱལ་མེས་དབོན་རྣམ་གསུམ། ད་ཅིག་སོང་། ལབ་ལ། དྲན་མ་རུང་། ཡ། མགྱོགས་པོ་ཡིན། ཡ། མཁས་པ་མི་གསུམ། མཁས་པ་མི་གསུམ། ཨོ་ཡ། ལུས་ངག་ཡིད་གསུམ། ཨོ། ལུས་ངག་ཡིད་གསུམ། རྗེ་ཡབ་གསུམ། རྗེ་ཡབ་སྲས་གསུམ་ཟེར། ཨོ་ཡ། ང་རོ་པ་ཆི། ད་སྤྲད་མ་རེད་ཁོ་ར་ཁ། ཨོ་ཡ། ཆོལ་ཁ་གསུམ། ཆོལ་ཁ་གསུམ། ཡ། ང་ཅི་ལོ་ད། ཡ་མགྱོགས་པོ་ཡིན། མགྱོགས་པོ་མགྱོགས་པོ། ང་རྩ་ན་ཡོད། ང་རྩ་ན་ཡོད། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ། ཡ། ལས་སླ་པོ་ཡིན་ད། ཚིག་གྲོགས་ཡིན་ད། ད་ཚིག་གྲོགས། ཚིག་གྲོགས། ཡ་ཚིག་གྲོགས་ཡིན། ཡ་དེ་ནི་ངའི་ཚིག་གྲོགས་འདྲ་ཡོང་རེད། ལས་སླ་པོ་དེ་ལ། ཨོ་ཡ། ཁོང་ད་ཡང་ཁ་ཡ། ཨོ་ཡ། ཨོ་ཡ། གྲ་སྒྲིག་ཚར་སོང་། ཚར་སོང་། གྲ་སྒྲིག་ཚར་སོང་། ཡ་དེ་ནས་ཚིག་གྲོགས་སྒྲིག་དགོས་རེད་བ། ཁྱོད་མིང་ལ་ག་རེ་ཟེར། བསོད་ནམས་དར་མཚོ། བསོད་ནམས་དར་མཚོ། ཡ་སྲོག་ལ་ཅིག་སྒྲིག་ཤོག་ད། དོ་ཆོག་ཡང་ཆོག་ཡིན། ཁོ་ཡང་། ཡ་རྒྱལ་ལ་ཅིག་སྒྲིག་དེ། རྒྱལ་ཁབ། དེ་ནས། རྒྱལ། དེ་རྒྱལ་བ་ཟེར་འགྲོ་ལེ་རེད། རྒྱལ་བ་ཟེར་འགྲོ་ལེ་རེད། དེ་ད་སྤྱི་བཏང་ལ་ཅིག་མ་རེད། དེ་དང་ནང་། འདྲ་མི་འདྲ་མི་ལབ་ཉན་མ་རེད་ཡ། མགྱོགས་པོ་ཡིན་མགྱོགས་པོ་མགྱོགས་པོ། དེ་ནས་ཡ་ད་དེ་འགྲིག་ཆ་བཅས་རེད། ཅེ་རེ་རེ་རེ་འགྲིག་ཤོག་རེད། ཡ་སུག་ལ། སུག་ཟེར་ན། སྲོག་ཆགས། མ་ཟེར་ཁྱོད། བསོད་ནམས་ཟེར་ན། ཨོ། བསོད་ནམས། བསོད་ནམས་ར། ཧོ་ཡ། དེ་ནས་བ་ན་རོ་བོ་དང་བོད། བོད་པ། བོད་པ། ཨོ་ཡ། དེ་ནས་ག་ང་ས་གངས། གངས་ཅན། གངས་ཅན་རོ། ཡ་དེ་ནས་ད་དུང་མུ་མཐུད་ནས་ཡིན། ཨོ་ཡ། ར་ང་རང་ལ། རང་རང་། ང་རང་། ང་རང་རོ། ཨོ་ཡ། ཁ་ཡི་ད་ཆ་ན་རོ་ཁྱོ་ད་ཁྱོད། ཁྱོད་ཚོ། ཁྱོད་ཚོ་རོ། ཨོ་ཡ། ས་འབྲི་བ་སེ་མ་ཟ་སེམས། སེམས་པ། སེམས་པ་རོ། མ་མཐའ་ན་རོ་མཐོ། མཐོ་སྒང་། མཐོ་སྒང་རོ། ཨོ་རེད་རེད་རེད། ཨོ་ཡ། ར་གི་གུ་རི། གངས་རི། གངས་རི་ཨེ། ར་ཙ་ད་རྫ། རྫ་ཆུ། རྫ་ཆུ། ར་ཙ་ད་རྩྭ། རྩྭ་ཐང་། རྩྭ་ཐང་རོ། ས་པ་ད་པ་ང་སྤང་། སྤང་། སྤང་ལྗོངས། སྤང་ལྗོངས་ཨེ། ཨོ་ཡ། ཆ་ཞབས་ཀྱུ་ཆུ། རྫ་ཆུ། རྫ་ཆུ་རོ། མ་ཨོ་ད་ངས་ལས་སླ་བོ་ཅན་འདྲ་ཡོང་། ཡ། ད་དེ་ཚེ་ཁྲི་ད་ཉོ་འགྲོ་ད། ཧོ་ཡ། དེ་ནས་དེ་ཙམ་བྱས་རེད། རེད་རེད་རེད། ཡ་དེ་ནས་ཡང་རྗེས་མ་ཅི་གསུང་ཡ་ཨ་ཡོད། མེད་མེད་མེད། མེད། ཡ། དེ་ནས་ད་ང་ཚོ་འདི་ནས་ཚང་འདི་ནས་གཅིག་ཕེབས་དགོས།